ཕྱི་ཟླ་5་པ་གི་ཚེས་23་གཟའ་ཕུར་བུ་ནས་ཨ་མི་རི་ཀ་ཡི་གྲོས་ཚོགས་གོང་མའི་ནང་ལ་བོད་རྒྱ་ཡི་རྩོད་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་གི་ཁྲིམས་འཆར་ཨང་S138་ཞེས་པ་དེ་ངོ་སྤྲོད་གནང་རྗེས། ཁྲིམས་འཆར་དེ་སྤྱི་མོས་ཀྱི་རྒྱབ་སྐྱོར་གཏན་འབེབས་བྱུང་ཡོད་པ་རེད། འོན་ཀྱང་ད་རེས་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གྱི་ཚིག་བརྗོད་ལ་འགྱུར་བ་ཕྲན་བུ་བཏང་ཡོད་པ་ལ་བརྟེན། ཁྲིམས་འཆར་དེ་ཡང་བསྐྱར་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་བསྣམས་ཕེབས་ཏེ་འོས་བསྡུ་གནང་དགོས་ཀྱི་ཡོད་པ་རེད་འདུག་གྲོས་ཚོགས་འོག་མའི་རྒྱབ་སྐྱོར་བྱུང་མཚམས་གཞི་ནས་ཨ་མི་རི་ཀ་ཡི་སྲིད་འཛིན་མཆོག་གི་མཚན་རྟགས་བཀོད་རྗེས་ཨ་ནི་ཁྲིམས་སུ་འགྱུར་རྒྱུ་ཡིན་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གྱི་ཚིག་བརྗོད་ལ་འགྱུར་བ་ག་རེ་བཏང་ཡོད་མེད་དང་། དེའི་གནད་འགག་གི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་གླེང་མོལ་བྱེད་ཀྱི་ཡིན། བསྟན་ཆོས་ལགས་གླེང་མོལ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ད་འདི་འགའ་ཤས་ཅིག་གིས་ཟེར་ན་ད་ཕལ་ཆེར་90%་ཙམ་ཚར་བ་རེད། ད་ཅིག་མཐའ་མ་མཐའ་མ་ཅིག་ཁྲིམས་མ་ཆགས་པ་ཆགས་ཡ་ལ། དེ་ཤེས་ཡོང་དུས་ཏན་ཏན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཅིག་ཕྱག་ལས་གནང་མཁན་ནང་ནས་གཙོ་བོ་ཅིག་རེད། དེ་ཤེས་ཡོད་རེད། ཨ་ནི་ཁོང་སྐུ་ཚབ་དོན་གཅོད་དང་མཉམ་དུ་ལ། དེ་ཤེས་ཡོང་དུས་ཁྱེད་རྣམ་པ་ཚོ་ལ་ད་ཅིག་གསར་འགྱུར་དེ་གལ་ཆེ་ཆུང་དང་ཆེན་པོ་ག་འདྲ་བརྩི་གི་རེད། ཨ་ནི་ད་རེ་བ་བྱེད་ཡ་ག་རེ་ཡོད་རེད། རེད། ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་ལོགས་ལ་སྤྱི་ཟླ་2་པའི་ནང་ལོགས་ཐོན་ཐུབ་པ་རེད་པ། ཐོན་པའི་རྗེས་དེ་ད་གྲོས་ཚོགས་གོང་མའི་ནང་ལོགས་ཐོན་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་དེའི་ཤུགས་རྒྱབ་ཡ་ཆེད་དུ་ཨ་ནི་ང་ཚོ་ཞུ་གཏུག་ལས་འགུལ་ཤུགས་ཆེ་སྤྱི་ཟླ་3་པའི་ནང་ལོགས་ལ་སྤེལ་ཡོད་རེད། དེའི་བུ་དེ་ཨ་ནི་བྱང་ཨ་མི་རི་ཀ་བོད་རིགས་ཚོགས་པ་འདྲ་མི་འདྲ་དང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མི་འདྲ་ཚང་མ་ལོག་ནས་མི་ཧ་ལས་པའི་མང་པོ་ད་རེས་ཁྲིམས་འཆར་དེ་རྒྱབ་སྐྱོར་གནང་ག་ཕེབས། ད་ག་ནང་བཞིན་དྲ་རྒྱའི་བརྒྱུད་ནས་ཁ་པར་བཏང་མཁན་དང་འདྲ་མི་འདྲ་བྱེད་བྱས་ནས་རྒྱབ་སྐྱོར་བྱེད་ནས་གཙོ་བོ་དེ་ད་གྲོས་ཚོགས་གོང་མ་ལ་དམིགས་བྱས་བྱས་ནས་འདི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷེ་ཁོ་རང་ཡིན་དེ་ལ་དམིགས་སུ་ཁྲིམས་འཆར་འདིའི་སྒང་དེ་ད་གྲོས་ཚོགས་གོང་མའི་ནང་ལོགས་ཞུ་གཏུག་བྱེད་ཡ་ད་དེ་འདྲའི་བྱས་བྱས་ནས་ཕྱི་ཟླ་4་པའི་ནང་ལོགས་དུ་བ་ཅིག་ཕེབས་རེད་པ། འདི་ཚོ་ཚང་མ་ད་དེའི་ཤུགས་རྒྱག་དགོས་རེད། དེ་བྱེད་དུས་ཙམ་པ་དང་པོ་དེ་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་ཨ་ནི་Senate Foreign Relations Committee ཡོད་རེད་པ། གྲོས་ཚོགས་གོང་མའི་ཕྱི་སྲིད་ཀྱི་ཚོགས་ཆུང་འདིའི་ནང་ལོགས་དེ་ལ་བཏོན་ཐུབ་ཡ་དེ་ཤུགས་ཆེ་ཤོས་དེ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་བཏོན་དུས་ཙམ་པ་ཨ་ནི་འབོད་སྐུལ་དེ་ལ་ང་ཚོས་གྲོས་ཚོགས་འོག་མའི་ནང་ལོགས་ཁ་སང་ཐོན་དུས་ཙམ་པ་ཨ་ནི་ཁྲིམས་འཆར་དེ་ཚིག་གི་ཐོག་ནས་བསྐྱར་ཞིབ་དེ་ཕྱིན་ཡོད་རེད། ཨ་ནི་གྲོས་ཚོགས་འོག་མའི་དེ་ནས་གཅིག་པ་དེ་ཡར་བཏོན་ཐུབ་ན་ཨ་ནི་དེ་སྤྱི་མོས་ཀྱི་ཐོག་ནས་སངས་འགྲོ་གི་ཡོད་རེད། ལགས་སོ། ཡིན་ནའི་གྲོས་ཚོགས་གོང་མའི་ཕྱི་སྲིད་ལྷན་ཁང་གི་ནང་ལོགས་ནས་ཨ་ནི་ཡང་འདི་གྲོས་ཚོགས་འོག་མའི་གི་ཁྲིམས་འཆར་དེ་མ་ཚང་དོན་དག་ཚང་མ་འགྲིག་གི་འདུག་ཡིན་ནའི་འདིའི་བུ་དེ་ཁྲིམས་ཀྱི་ད་ཨ་མི་རི་ཀ་ཁྲིམས་མི་འདྲ་གི་ཁ་ཤས་བོད་ཡོད་པ་ཁྲིམས་འདི་ཚོའི་ཐོག་ནས་ཡང་གནད་དོན་ཁ་ཤས་ཅིག་ལ་ཚིགས་བཅད་ཀྱི་ཐོག་ནས་འགྱུར་བ་དེ་བཏང་དགོས་འདུག་ཨ་ནི་འདི་ཚིག་གཅིག་འགྱུར་བ་ཕྱིན་ནས་ཨ་ནི་ཡང་གྲོས་ཚོགས་འོག་མ་ནང་ལོགས་ནས་བསྐྱར་དུ་བསྟན་དགོས་འདུག་ཨ། བྱས་ཙང་འདི་གི་ནང་དོན་ཚིག་དེ་ཞིག་འགྱུར་བ་བཏང་ཡོད་རེད། འདི་འགྱུར་བ་འདི་བཏང་གི་ཡོད་པ་ཚོད་དཔག་ང་ཚོ་ཤེས་ཀྱི་ཡོད་རེད། ཨ་ནི་དེ་དུས་ཙམ་པ་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ནས་ཁྲིམས་འཆར་འདི་གི་ད་ཐུགས་འགན་བཞེས་མཁན་Congressman Jim McGovern དང་Congressman McCaul ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་ཡོད་རེད་པ། ཁོང་རྣམ་པ་གཉིས་ལ་བཀའ་འདྲི་ཞུ་དུས་ཙམ་པ་ད་གལ་ཆེ་ཤོས་དེ་གྲོས་ཚོགས་གོང་མའི་ནང་ལོགས་ནས་ཐོན་ཐུབ་ན་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ནས་ཐོན་ཚར་བ་ཅིག་ཡིན་དུས་ཙམ་པ་འདི་གང་དེ་ལམ་ཁ་མགྱོགས་པ་འགྲོ་ཐུབ་ཡ་ང་ཚོ་ཚང་མས་ཀྱི་ཐབས་ཤེས་བཏང་ནས་ཁ་ཆེན་ཁྲིམས་འཆར་དེ་ཚོ་འགྲོ་དུས་ཙམ་པ་ཡང་འགྲོ་སྟངས་མང་པོ་འདུག་ཁོང་ཚོའི་དེའི་ལུགས་སྲོལ་པོ་དེ་ནས་ཚང་མ་གཅིག་གཅིག་འགྲོ་སྟངས་གཅིག་གཅིག་པོ་རེད་མི་འདུག་ཨ། བྱས་ཙང་། གྲོས་ཚོགས་གོང་མ་ནང་ལོགས་ལ་འགྲོ་པ་མ་ཚད་འོག་མ་ལས་ལྷག་པ་སྤྱི་མོས་ཁོ་རང་གིས་འགྲོ་སོང་བ་ལ། ལགས་རེད། སྤྱི་མོས་ཐོག་ནས། དགག་བྱ་བྱས་ནས་སྐྱེལ་མ་བྱུང་བ། རེད། འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ཁ་ཆེ་ནི་འདི་དུས་ཁོང་ཚོ་ཡང་ཁ་སང་གྲོས་ཚོགས་འོག་མའི་ནང་ལོགས་ལ་ཐོན་དུས་ཙམ་པ་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་རྒྱུ་རེད། དེ་དགག་བྱ་ཡོད་པས་གྲོས་ཚོགས་ར་བའི་ནང་ལོགས་བསྣམས་ཕེབས། ཨ་ནི་དེ་ནས་ཁྲིམས་འཆར་དེ་ལ་དགག་བྱ་ཡོད་པས་ཟེར་དུས་ཨ་ནི་དགག་བྱ་གནང་མཁན་བྱུང་མེད་ཙང་ད་སྤྱི་མོས་འགྲོ་ཐོག་ནས་འགྲོ་ཡག་གི་ལམ་ཁ་སྒང་འགྲོ་དུས་ཙམ་པ་འོས་ཤོག་བསྡུ་གི་ཡོད་གསུངས་པ་རེད། འོས་ཤོག་བསྡུ་གི་ཡོད་གསུངས་དུས་ཙམ་པ་ཨ་ནི་དངོས་སུ་རྒྱབ་སྐྱོར་ག་ཚོད་ཡོད་མེད་འདི་སྟོན་ཡག་ཁ་ཆེ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་གཟིགས་ན་ ཨ་ནི་ཁོ་ཡང་ནུས་པ་ཤུགས་ཆེར་འགྲོ་གི་ཡོད་རེད། བྱས་ཙང་འདི་ཟིན་ན་ཁོ་ཚོ་འོས་ཤོག་བླུགས་ནས་ཨ་ནི་ཐོན་གནང་བ་རེད། ཨ་ནི་ད་རེས་ཡིན་ནའི་གྲོས་ཚོགས་གོང་མའི་ནང་ལོགས་བཞེས་དུས་ཙམ་པ་ཨ་ནི་ཁྲིམས་འཆར་དེ་འོག་མའི་ནང་ལོགས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་གིས་ཁོ་ཡང་ཁོ་ར་ཁོ་ར་གི་ལྗིད་ཁོག་དེ་ཆེ་རུ་གཏོང་གི་ཡོད་རེད། ཨ་ནི་གྲོས་ཚོགས་གོང་མའི་ད་ལྟ་ཕྱི་སྲིད་ཚོགས་ཆུང་ནང་ལོགས་ནས་ཐོན་ཡོང་དུས་ཙམ་པ་ཕྱི་སྲིད་ཚོགས་ཆུང་ནང་ལོགས་དེ་སྔ་དཔེ་ཁྲིམས་འཆར་མང་པོ་ཐོན་མ་ཐུབ་བྱས་ནས་འགག་བསྡད་ཡོད་རེད། ཁ་ཆེ་ཁོ་རང་ཚོའི་གི་དགོངས་པ་རྒྱ་ནག་སྒང་དེ་ཁྲིམས་འཆར་ཆེན་པོ་ཅིག་བཙུགས། ཁ་ཆེ་ཨ་མི་རི་ཀ་རྒྱ་ནག་དང་མཉམ་དུ་ད་ལྟ་གྲོས་མོལ་གནང་ཡ་འདི་ཚོ་ད་གལ་ཆེན་པོ་ཅིག་བརྩིས་ནས་བསམ་ཚུལ་མང་པོ་ཡོད་དུས་འདི་ཁྲིམས་འཆར་ཆེན་པོ་ཅིག་བཏོན། ཨ་ནི་འདིའི་སྦུག་དེ་བོད་རྒྱ་ནག་འབྲེལ་བ་ཡོད་པ་ཚང་མ་འདིའི་སྦུག་དེ་བཅུག་ནས་བཏོན་གི་ཡིན། ཡིན་ནའི་ང་ཚོའི་ཁྲིམས་འཆར་འདི་འདིའི་སྦུག་ལ་མ་བཅུག་པ་བྱས་བྱས་ནས་བཏོན་ཐུབ་པ་རེད། འདི་ངས་དེ་ཐུགས་སྣང་བྱུང་ཡོད་ན་ཁྲིམས་འཆར་གཉིས་གསུམ་ཅིག་འདི་སྔོན་ལ་བཏོན་གནང་འདུག་འདི་དང་མཉམ་དུ་ད་རྒྱབ་སྐྱོར་མང་པོ་ཡོད་པ་དང་འདི་ཚོ་ཚང་མ་བརྟེན་བྱས་ནས་སྤྱིར་བཏང་རྒྱ་ནག་གི་ཁྲིམས་འཆར་མང་པོ་ཡོད་པ་འདི་ནང་ལོགས་དེ་བཅུག་ཡོད་ན་ཨ་ནི་ང་ཚོ་ཡང་ཐོན་ཐུབ་ཡ་དཀའ་ངལ་ཞེ་དྲག་ཆེ་རུ་འགྲོ་གི་ཡོད་རེད། ཁ་ཆེ་འདི་སྦུག་དེ་ཨ་ནི་ཡང་མང་པོ་ཞེ་པོ་ཅིག་ཚུད་བསྡད་ཡོད་རེད། བྱས་ཙང་ཁོ་རང་ལོགས་ཀ་བཏོན་ཐུབ་པ་དེ་གི་ཨ་ནི་ཡང་གནད་འགག་ཆགས་ཡོད་རེད། ད་ལྟ་གྲོས་ཚོགས་གོང་མ་གི་འགྲིག་པ་བྱས་ཚུར་གྲོས་ཚོགས་འོག་མ་སླེབས་ཡོང་དུས་འོག་མ་གི་ད་ཅི་ཤ་ཆ་ཅིག་འགྲོ་ཐུབ་པ་ཡིན་ན་ནི་སྲིད་འཛིན་གྱི་མདུན་ལ་འགྲོ་གི་ཡོད་རེད་བ། ལགས་འོང་། ད་འདི་ང་ཚོའི་རེ་བ་རེད། ད་ལྟ་ཁ་སང་རང་ཐོན་ཚར་ཡིན་དུས་ད་སང་ཉིན་གནངས་ཉིན་ང་ཚོ་གྲོས་ཚོགས་འོག་མའི་གི་ང་ཚོ་འདུ་ཕྱག་རོགས་གནང་མཁན་འདུ་ཚོགས་ད་ལྟ་ཐུགས་འགན་བཞེས་མཁན་ཅིག་ཀོང་གྷི་རེ་སི་མེན་མཱག་ཀོལ་དང་ཀོང་གྷི་རེ་སི་མེན་ཇིམ་མ་གྷ་ཝན་རེད་བ། གཙོ་བོ་ཨ་ནི་ཁོ་རང་ཚོ་ནས་བཀའ་སློབ་ཞུ་ཡ་ག་རེ་བྱེད་དགོས་ཡོད་མེད། ཨ་ནི་ད་ལྟ་རེ་བ་ལ་ཁྲིམས་འཆར་དེ་ཨ་ནི་མྱུར་དུ་ ལགས་སོ་ལགས་སོ། ཐོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། ད་ཅི་ཕལ་ཆེར་སྲིད་འཛིན་བརྗེ་པོ་མ་བརྗེས་སྔོན་ལ་ཟེར་རེད། སྲིད་འཛིན་གྱི་འོས་བསྡུ་མ་བྱུང་སྔོན་ལ་ཅི་གཏན་འཁེལ་ཐུབ་ཡ་གི་དེ་འདྲའི་གི་རེ་བ་ཅིག་གནང་གི་ཡོད་ས་རེད་བ་ལ། སྤྱི་ཟླ་11གི་སྔོན་ལ། ད་ག་རང་། ལགས་སོ། ད་གལ་ཆེ་ཤོས་དེ་མང་པོ་ཅིག་གིས་དེ་ག་རེ་བྱས་ནས་གལ་ཆེན་པོ་རེད། དེ་ཁྲིམས་འཆར་དེ་ནང་ནས་ག་རེ་ཡོད་རེད་ཟེར་ཡ་གི་དེ་དྲི་བ་ཅིག་སླེབས་ཀྱི་འདུག་བ་ལ། ད་དེ་བོད་པ་གི་སྲིད་དོན་རེད། ཨ་ནི་བོད་པའི་གི་ད་ཅི་རྩ་དོན་རེད། དེ་ལ་ད་ཅི་གནད་འགག་ཆེ་ཤོས་དེ་ཁྱེད་ཀྱི་ངོས་ནས་ག་རེ་ག་རེ་གཟིགས་ཀྱི་འདུག་ད་འདི་གི་ཨ་མི་རི་ཀ་གི་ཁྲིམས་ཆགས་ཚར་དུས་ཨ་མི་རི་ཀ་གི་ངོས་ནས་གི་ད་བོད་པ་ཐོག་ལ་བྱེད་དགོས་ཡ་ག་རེ་ཡོད་རེད། ད་ངས་བལྟས་པ་ཡིན་ན་གལ་ཆེ་ཤོས་འདྲ་པོ་ཅིག་བོད་ཀྱི་ལོ་རྒྱུས་སྐོར་ལ་སྐད་ཆ་ཡོད་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་སྐོར་ལ་ཡོད་པ། ཨ་ནི་བོད་ཟེར་ཡ་དེ་ག་འདྲ་ཡིན་མིན་དེ་གནད་འགག་གསུམ་ནང་ཚང་མ་ཅིག་གསལ་པོ་གསལ་པོ་ཞེ་པོ་ཅིག་འདུག་བ་ལ། དེ་ཡིན་དུས། ད་འདུག་སེ་བྱེད་དགོས་རེད། ཨ་མི་རི་ཀ་གི་བོད་དོན་སྒང་ལ་སྲིད་བྱུས་ག་རེ་འཛིན་དགོས་རེད་ཟེར་ཡ་དེ་ང་ཚོ་སྔོན་མ་2002གི་ལོ་ལ་Tibet Policy Act རེད་བ། བོད་འགོ་བཙུགས་ས་དེ་ནས་བྱས། འགོ་བཙུགས་ས་དེ་ནས་བྱས། 2020ལོ་ལ་འདི་སྒང་དེ་བསྐྱར་ཞིབ་ཅིག་ཤུགས་ཆེན་པོ་རེད། བྱེད་ཐུབ་རེད་བ། འདིའི་བསྐྱར་ཞིབ་བྱེད་དུས་བོད་མི་མང་གཙོའི་སྒྲིག་འཛུགས་ཅིག་སྒང་ལ་འགྲོ་གི་ཡོད་པ། རྒྱལ་བ་རིན་པོ་ཆེ་གི་སྐུ་དབང་འདི་ཨ་ནི་མང་གཙོའི་འོས་བསྡུ་བྱས་པའི་གི་མི་སྣ་ལ་ཕར་གསོལ་རས་གནང་ཡོད་པ་དང་། དེ་ཚོ་ཚང་མ་ཁྲིམས་འཆར་འདི་སྦུག་དེ་2020ལ་བསྐྱར་ཞིབ་བྱས་པ་འདི་སྦུག་དེ་ཡོད་རེད། བསྐྱར་ཞིབ་བྱས་པ་འདི་སྦུག་དེ་ནས་ཨ་ནི་ཁོའི་རྒྱལ་བའི་ཡང་སྲིད་དང་འབྲེལ་བའི་དེ་ཚོ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་ཨ་ནི་ཨ་རི་གཞུང་གིས་དེ་ལ་ཨ་ནི་ཐེ་བྱུས་བྱེད་མཁན་གྱི་མི་སྣ་དེ་ཚོ་ལ་ཨ་ནི་ད་ཨ་རི་ལ་ཡོང་ཡ་བི་ཟ་དང་ཇི་ལྟར་བཀག་འགོག་བྱེད་ཀྱི་ཡིན་ཟེར་ཡ་འདི་འདི་སྦུག་དེ་ཕྱིན་པ་རེད། འདི་2020ལ་འདི་ཐོན་ཚར་དུས་ཙམ་པ་ད་ད་ལྟའི་རྩིས་གཞི་དེ་ལ་བོད་དོན་སྒང་དེ་འདི་ནང་ལོགས་ཆད་པ་ག་རེ་འདུག་ག་རེ་བྱེད་ཡ་འདུག་བས། ཨ་ནི་ད་གྲོས་བསྡུར་མང་པོ་བྱས། ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཚོགས་འདུ་ཚོགས། ཨ་ནི་ཕ་གིའི་རྡ་རམ་ས་ལ་མཉམ་དུ་འབྲེལ་བ་ཞུས། འདི་བྱེད་དུས་ད་གཙོ་བོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་སྒང་དེ་ཨ་ནི་རྒྱ་ནག་མཉམ་དུ་གྲོས་མོལ་བྱེད་ཡག་གི་ལམ་ཁ་སྒང་དེ་ལ་ཕེབས་ཡག་གི་དེ་ཡིན་དུས་ཙམ་པ་དེ་གྲོས་མོལ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་བསྐྲུན་ཡག་ལ་ག་རེ་བྱེད་ཡག་འདུག་ཨ་ནི་ཨ་མི་རི་ཀ་ངོས་ཕྱོགས་ནས་ད་གྲོས་མོལ་བྱེད་དེ་བྱེད་ཡ་ཡོད་མ་རེད་པ། ཡིན་ནའི་འདི་བསྐྲུན་ཡག་ལ་ག་རེ་འདུག་བས་ལབ་དུས་དང་པོ་དེ་གལ་ཆེ་ཤོས་མ་འོངས་པ་བལྟས་ནས་ཨ་ནི་བོད་ཀྱི་གནས་ཚུལ་དེ་ཨ་ནི་ཐག་གཅོད་མ་བྱུང་བའི་གནས་ཚུལ་ཅིག་རེད་ར། Unresolved འདི་མ་འོངས་པའི་ཆེད་དུ་ལ་ཨ་ནི་གཞི་རྩ་བཏིང་ཡག་ལ་དཔེ་ གལ་ཆེན་པོ་ཞིག་འདུག་འདི་གཅིག་བྱས། རེད་རེད། ཨ་ནི་འདི་ནས་ཨ་ནི་བོད་པའི་རྒྱལ་རབས་ཐོག་ནས་ག་ཅེ་ནི་གྲོས་མོལ་སྐབས་སུ་དེ་ལ་རྒྱ་ནག་གཞུང་གིས་བཙུགས་ཡ་གཅིག་དེ་ཨ་ནི་རྒྱལ་རབས་ལོ་རྒྱུས་ཐོག་ནས་ སྔོན་འགྲོ་ཆ་རྐྱེན་ཅིག་སྟོན་དགོས་རོགས་དེ་ ཆ་རྐྱེན་བཙུགས་ཀྱི་ཡོད་རེད་བ། འདི་ཨ་ནི་བདེན་པ་མ་ཡིན་པ་འདི་ཚོ་ཨ་ནི་འདི་བུ་དེ་ལ་ དེ་རེད། ད་ཅིག་གསུངས་ནང་བཞིན་རེད། ཨ་མི་རི་ཀ་གི་ཁྲིམས་འཆར་འདི་ལ་མིང་འདི་ད་བོད་རྒྱ་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་གི་ཁྲིམས་འཆར་ཟེར་བཟོ་གི་ཡོད་རེད་བ། ད་ཡིན་ན་ཡང་གནད་དོན་དབྱེ་ཞིབ་པ་འགའ་ཤས་ཅིག་གིས་ད་ཨ་མི་རི་ཀ་ངོས་ནས་གོ་བོད་ཀྱི་སྐོར་གནད་དོན་ཐོག་ལ་དཔེ་དེ་ཕྲ་རུ་འགྲོ་བྱས་ནས། ད་ཅིག་དངོས་གནས་བོད་རྒྱ་གྲོས་མོལ་འདི་ཡོང་ཐུབ་ཀྱི་ཡོད་ན་མེད་ན། དེ་གི་དམིགས་ཡུལ་ཡིན་ན་ཡང་མིན་ན་ཅིག་ཨ་མི་རི་ཀ་གི་བོད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། རྩ་དོན་ལ་ཤུགས་ཆེན་པོ་ཞེ་པོ་ཅིག་གི་ད་རྒྱབ་སྐྱོར་ཅིག་ཡོད་པ་བསྟན་ཡོད་མ་གཏོགས། དངོས་གནས་དྲང་གནས་ད་ཅིག་གྲོས་མོལ་ཡོང་ཡ་གི་དེ་ལས་ཕན་ཐོགས་ཀྱི་ཡོད་ན་བསམ་ས་གི་དེ་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན་ད་ཁོང་ཚོ་གི་རྒྱ་མི་གི་ཅིག་བོད་དེ་ད་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་ཡིན་ཟེར་དེ་སྔོན་འགྲོ་ཆ་རྐྱེན་སྟོན་དགོས་ཡོད་རེད་བ། ད་དེ་ལ་ཨ་མི་རི་ཀ་གཞུང་ངོས་ནས་གོ་ད་དེ་ལ་དགག་ལན་འདྲ་བོ་ཅིག་བརྒྱབ་ཡོང་འདུག་ཨ་མི་རི་ཀ་གཞུང་ངོས་ནས་གི་ད་ཅིག་བོད་དེ་གནའ་སྔ་མོ་ནས་ད་རྒྱ་ནག་གི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལངས་དེ་འདྲ་ང་ཚོས་ཨ་མི་རི་ཀ་ངོས་ནས་གི་ལངས་ཕྱོགས་དེ་ཟིན་མྱོང་མེད་ཟེར་ཡ་གི་དེ་གསལ་པོ་ཅིག་བཟོ་གནང་གི་འདུག་བ་ལ། ཨ་ནི་སྔོན་འགྲོ་ཆ་རྐྱེན་མེད་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་ཅིག་རེད། དེ་ཡིན་དུས་ད་རྒྱ་ནག་གིས་ཁོ་རང་ཚོ་སྔོན་འགྲོ་ག་རེ་བཏོན་པ་དེ་ཚོ་ལས་དཔེ་དེ་ཕྲ་དང་དེ་ཚོ་ལ་རྒྱང་ཐག་རིང་རུ་ཞེ་པོ་ཅིག་འགྲོ་དུས་གྲོས་མོལ་ག་འདྲ་ཟེར་ནས་ཐག་ཉེ་འགྲོ་གི་རེད་དེ། ད་གྲོས་མོལ་མ་འོངས་པ་ལ་བོད་དང་བོད་རྒྱའི་དབར་གྱི་དཀའ་རྙོག་འདི་ཨ་ནི་བོད་པ་དང་རྒྱ་བར་དུ་ལ་ཨ་ནི་གྲོས་མོལ་གྱི་ཐོག་ནས་ཐག་གཅོད་བྱེད་ཡག་གི་ལམ་ཁ་ཅིག་རེད། ཡིན་ནའི་གྲོས་མོལ་གྱི་ག་དུས་ཡིན་ནའི་འདི་གྲོས་མོལ་ག་བ་བྱས་ནས་གཞི་རྩ་འདི་ག་བ་ཐུག་ཡོད་མེད། བེ་སི་འདི་ཕའུན་ཌེ་ཤན་འདི་ད་གྲ་སྒྲིག་བྱེད་ཡ་དེ་རེད་བ། འདི་གང་དེ་ཕའུན་ཌེ་ཤན་གྲ་སྒྲིག་བྱེད་ཡ་དེ་བོད་པའི་ངོས་ཕྱོགས་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་འདི་བཀའ་གནང་དུས་ཙམ་པ་དབུ་མའི་ལམ་འདི་སྡིངས་ཆ་ཐོག་ཅིག་སྒང་དེ་ནས་བཀའ་གནང་གི་ཡོད་རེད་ཟེར་བ། ཨ་ནི་རྒྱལ་རབས་ལོ་རྒྱུས་བལྟས་ན་བོད་པ་ལ་ཨ་ནི་རང་དབང་དང་རང་བཙན་ཡིན་པའི་ལུང་པ་ཅིག་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་འདི་འདྲས་ཅིག་སྒང་དེ་ལ་ཨ་ནི་གཙོ་བོ་བོད་ནང་ལོགས་ལ་ཡོད་པའི་བོད་པ་དེ་ཚོ་གི་ཨ་ནི་ཕ་གིའི་རང་དབང་དང་ཨ་ནི་འདི་ཁོར་ཡུག་ཡག་ག་ཅིག་སླེབས་ཐུབ་ཡ་ཆེད་དུ་ལ་ད་ལྟའི་དུས་ཚོད་ལ་བསམ་བློ་བཏང་ནས་འདི་གནང་གི་ཡོད་བཀའ་གནང་གི་ཡོད་རེད་བ། འདི་བྱེད་དུས་ཙམ་པ་ང་ཚོས་འདི་གི་གཞི་རྩ་འདི་བརྟན་པོ་བཟོ་ཡ་འདི་གལ་ཆེན་པོ་རེད་ཤག་ཨ་ནི་འདི་ད་ལྟའི་གི་འཛམ་གླིང་ནང་ལོགས་ལ་ཡ་ད་འུ་ཐུག་བྱེད་ས་ད་ལྟ་ཡུ་ཀེ་རེན་ནང་ལོགས་ལ་ཨུ་རུ་སུ་གི་གནས་ཚུལ་དང་དེ་ཚོ་ཨུ་རུ་སུ་དང་ཡུ་ཀེ་རེན་གནས་ཚུལ་དེ་ཚོ་ཚང་མ་བལྟས་བསྡད་དུས་འཛམ་བུ་གླིང་ནང་ལོགས་ལ་གསལ་པོ་ཅིག་ཏིས་མང་ང་ཐག་ཉེ་རུ་ཕྱིན་ཡོད་རེད། ག་ཅིན་རྒྱ་ནག་གིས་བོད་ལ་ག་རེ་བྱེད་ཀྱི་ཡོད་པའི་དེ་གནས་ཚུལ་དེ་ལྟ་དུས་ཁོ་གཞི་རྩ་མང་ང་ཅིག་དེ་འབྲེལ་བ་བཏགས་ས་མང་ང་ཆགས་བསྡད་ཡོད་རེད་བ། འདི་ཚོ་ཚང་མའི་སྟེང་ནས་ཨ་ནི་ད་ལྟའི་རྩིས་གཞི་དེ་ལ་ཁོར་ཡུག་དེ་འདྲའི་དྲི་བ་ཅིག་བཏོན་ཐུབ་ཡ་ཁོར་ཡུག་ཨ་ནི་དེ་དྲི་བ་ཁྲིམས་འཆར་འདི་དང་མཉམ་དུ་བཏོན་པ་དང་མཉམ་དུ་2022ལོ་ལ་གྲོས་ཚོགས་འོག་མའི་ནང་ལོགས་ཁྲིམས་འཆར་འདི་དང་པོ་ངོ་སྤྲོད་གནང་བ་རེད་བ། འདི་ངོ་སྤྲོད་གནང་དུས་འདི་དང་མཉམ་དུ་ཆབས་ཅིག་དེ་དུས་Congressman Jim McGovern Congressional Executive Commission on China རེད་བ། གྲོས་ཚོགས་ཀྱི་རྒྱ་ནག་ལ་དཔྱད་ཞིབ་གནང་མཁན་གྱི་ཚོགས་ཆེན་ཚོགས་ཆུང་གྲོས་ཚོགས་འཐུས་མི་གྲོས་ཚོགས་གོང་འོག་གཉིས་ཆར་ལོགས་ཀྱི་འཐུས་མི་ཡོད་སྐྱོར་ཅིག་ཡོད་རེད། འདི་གི་ཨ་ནི་ཉན་ཞིབ་རེད་བ། ཧི་ཡ་རིང་ཉན་ཞིབ་ཅིག་གནང་བྱས་ནས་འདི་ཨ་ནི་བོད་ཀྱི་རྒྱལ་རབས་སྒང་གི་འདི་སྐབས་སུ་དེ་ལ་Michael Van Walt ད་ཁོ་རང་རེད་ཅིག་ཡིན་ན་བོད་ཀྱི་རྒྱལ་རབས་སྒང་ལ་ལོ་རྒྱུས་བལྟས་ནས་སློབ་སྦྱོང་བྱེད་མཁན་མཁས་དབང་ཅིག་རེད་བ། ད་ག་ནང་བཞིན་རྒྱ་མིའི་མཁས་དབང་ཅིག་ཁོ་རང་རྒྱ་ནག་གི་ལོ་རྒྱུས་ནང་ལོགས་ནས་བལྟས་ནས་ཨ་ནི་བོད་དེ་ཨ་ནི་ཐ་དད་ཡིན་པ་ཅིག་ཁོ་རང་གིས་བཤད་མཁན། ད་ག་ནང་བཞིན་ཨ་མི་རི་ཀ་Alan Box ཞུ་མཁན་ཡང་མཁས་དབང་ཅིག་རེད། ཁོ་རང་གིས་ཡང་སྤྱི་ཡོངས་ཐོག་ནས་བལྟས་དུས་ཙམ་དུ་ཁོང་ཚོ་ཁག་ཁ་ཤས་ཅིག་ནས་ནི་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་ག་འདྲས་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ཡའི་དཔྱད་ཞིབ་དེ་དང་མཉམ་དུ་བྱས་བྱས་ནས་འདུག་སེ་བཏོན་ཡོད་རེད། ལགས་སོ། ད་ལྟ་གྲོས་ཚོགས་གོང་མའི་གི་ད་ཅིག་ཕྲན་བུ་འགྱུར་བ་བཏང་བའི་ཐོག་ནས་ད་ལྟ་ཅིག་བོད་རྒྱ་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་ཟེར་དེའི་ནང་ལོགས་ལ་ད་ཅིག་སྡེ་ཚན་ཁག་དྲུག་ཙམ་ཞིག་འདུག་བ་ལ། ཨ་ནི་དང་པོ་གི་མིང་བྱས། ཨ་ནི་ཁོ་རང་ཚོ་གི་སྲིད་ཇུས་བྱས། ཨ་ནི་ཀོང་གྷི་རེ་སི་གི་ཨ་མི་རི་ཀ་གྲོས་ཚོགས་ཀྱི་ཚོར་བ་ཟེར་ཡ་དང་ཨ་ནི་འགྱུར་བ་ག་རེ་ག་རེ་བཏང་ཡོད་མེད་དེ་ནང་ནས་མགོ་ནས་མཇུག་བར་དུ་བཏང་ཡོད་དུས་དབུ་མའི་ལམ་ཟེར་ཡ་གི་ཚིག་དེ་ཕལ་ཆེར་ངེད་ཀྱིས་དོ་སྣང་བྱུང་མ་སོང་། མཐོང་མ་སོང་། དེ་ནང་ནས་ཡོད་པ་བྱས། ད་ཡིན་ནའི་ཁོ་རང་ཚོ་གི་གྲོས་མོལ་འདི་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཡང་མིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡང་མིན་ན་ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ག་ཚོད་ཀྱི་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་གི་ སྐུ་ཚབ་དང་ཨ་ནི་རྒྱ་ནག་གི་དཔོན་རིགས་བར་ལ་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་ད་ལྟ་འདི་ཁོ་རང་ཚོ་གི་ཅིག་གྲོས་མོལ་ཡོང་ཡ་གི་སྐུལ་འདེད་གཏོང་ཡ་དེ་འདྲ་འདྲ་པོ་ཅིག་རེད་འདུག་བ་ལ། འདི་བྱེད་དུས་ད་ད་ལྟ་ཅིག་སྔོན་མ་ཟེར་ན་བོད་ཟེར་ཡ་འདི་ཡང་ཅིག་འདི་གནད་འགག་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཁོ་རང་ཚོ་གི་རྒྱ་ནག་གཞུང་ངོས་ནས་གི་ལོག་འགྲེལ་མང་པོ་བྱེད་ཀྱི་འདུག་ཌིས་ཨིན་ཕོར་མེ་ཤན་ཟེར་ན་ར་འཁྱོག་བཤད་ཅིག་ལོ་རྒྱུས་ཐོག་ནས་དེ་ལ་འགོག་རྒོལ་བྱེད་ཡ་ཅིག་དེ་འདྲ་བྱས་ཡོང་དུས་ད་འདི་རྒྱ་མི་གིས་དེ་ངོས་ལེན་བྱེད་ཀྱི་མེད་པ་ཅིག་ད་ལྟ་འདི་རྩ་བ་ཉིད་ནས་ད་ལྟ་འདི་བོད་འདི་ཚོ་བོད་ཀྱི་ས་ཁུལ་རེད་ཟེར་ཡ་ཅིག་བོད་ཟེར་ཡ་དེའོ་དེ་འདྲ་བྱས་ཡོང་དུས་རྒྱ་མི་ཡོ་ཕར་ཐག་རིང་སུ་འགྲོ། ཨ་ནི་ཨ་མི་རི་ཀ་གིས་བོད་སྐོར་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གོ་ད་དཔེ་ཐག་རིང་སུ་འགྲོ་ནས་ཕྱོགས་གཉིས་ཆ་དེ་ཅིག་གྲོས་མོལ་ཡོང་ཡ་གི་སྐོར་ལ་ཕར་རྒྱང་ཐག་རིང་སུ་རིང་སུ་འགྲོ་ཡ་གི་དེ་འདྲའི་གནས་སྟངས་ཅིག་གཟིགས་ཀྱི་མི་འདུག་གཙོ་བོ་དེ་འདི་རེད་བསམ་གྱི་འདུག་ད་ལྟ་ཁྲིམས་འཆར་འདི་ཟེར་དུས་ཙམ་པ་ཁྲིམས་འཆར་འདི་2002ལ་ཐོན་པ་དེ་དང་2020ལ་ཐོན་པ་དེ་དང་ཁྲིམས་འཆར་འདི་ཕ་གི་སྒང་དེ་ལ་སྣོན་པ་རྒྱབ་དགོས་རེད་བ། འདི་བྱེད་དུས་ཙམ་པ་ཁྲིམས་འཆར་འདིའི་ནང་ལོགས་ལ་འདི་འཁོད་མི་འདུག་ཕ་གི་འཁོད་མི་འདུག་ཟེར་རྒྱུ་ཡོད་མ་རེད་བསམ་འདུག་ཁོ་སྒྲོམ་གཞི་ཆ་ཚང་འདི། ཁྲིམས་འཆར་2020ལ་ཡོད་པ་དེ་2002ལ་ཡོད་པ་དེ་ཨ་ནི་འདི་ཁ་ཆེ་ནི་ཁྲིམས་འཆར་འདི་གི་ཡིག་ཆའི་རྐུབ་དེ་ལ་གཟིགས་ན་ཨ་ནི་2002གི་ཁྲིམས་འཆར་འདི་བསྐྱར་ཞིབ་ཕྱིན་པ་2020ལ་ཕྱིན་པ་འདི་གི་ཨ་ནི་ཤོག་ལྷེ་འདི་གི་སྡེ་ཚན་དེ་ལ་ཨ་ནི་འདི་ཡར་བཅུག་འདི་ནས་འདི་བཅུག་ཞིབ་ཚགས་འདི་འདི་སྔོན་ལ་ཕྱིན་ཚར་དུས་ཚོད་ཀྱི་སྒང་དེ་མ་ཚང་བ་དེ་ཁ་སྣོན་རྒྱབ་ཡག་གི་གཅིག་བྱེད་དགོས་རེད། གཉིས་པ་དེ་ག་རེ་ཟེར་ན་ཁྲིམས་འཆར་དེ་གི་མིན་པ་ཅིག་ག་གེ་གསར་པ་བཏོན་ཡོད་མ་རེད། དེ་བུ་དེ་ཡིན་པ་ཁོ་གསལ་པོ་བཏང་དགོས་རེད། རྒྱལ་རབས་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་ཨ་ནི་ནང་ཚིན་རྒྱ་ད་རྒྱ་མི་ལབ་ཡ་འབྱོར་བ། རྒྱ་མི་ཁོ་རང་གི་ད་ལྟ་གཞུང་ཚབ་ངོས་ནས་ཡོན་རྒྱལ་རབས་ནས་བཟུང་བྱས་བོད་དེ་རྒྱ་ནག་ཆ་ཤས་ཡིན་ཟེར་ནས་གཞུང་ཚབ་ཀྱི་ལན་འདེབས་དེ་འདྲ་ཞིག་གནང་འདུག་འདུག་བ། འདི་ཚོ་ཨ་ནི་བདེན་པའི་གནས་ཚུལ་མ་རེད། ད་ཨིན་ཨེ་ཀུ་རེཊ་རེད་ཟེར་ཡ་དེ་དེ་བདེན་པ་ཁོ་སྟོན་གྱི་ཡོད་རེད་བ། ད་ག་ནང་བཞིན་བོད་ལབ་དུས་ཙམ་པ་ཁྲིམས་འཆར་འདི་གཞི་བཟུང་ལ་བོད་ཟེར་དུས་ཙམ་པ་ཨ་ནི་ད་ལྟ་ཁྱེད་རང་གི་འགྲེལ་བཤད་བསྐྱོན་པ་ནང་བཞིན། བོད་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པ། བོད་ད་བགོ་བཤའ་བརྒྱབ་བཞག་ཡོད་རེད་བ། རྒྱ་མིའི་ས་ཆ་དེ་བགོ་བཤའ་བརྒྱབ་བཞག་ཡོད་རེད་བ། ཀན་སུའུ་པུའུ་དང་ཆིང་ཧའེ་པུའུ་དང་དེ་ཚོ་བོད་རང་སྐྱོང་ལྗོངས་གཅིག་བྱས། ཨ་ནི་དེ་ནས་འདི་དམིགས་བསལ་གྱི་རང་སྐྱོང་ཡིན་པ་ས་གནས་མང་པོ་འབྱོར་བ་དེ་ཚོ་ཚང་མ་འགྲེལ་བཤད་འདི་བུ་ལ་བཅུག་ཡོད་རེད། འདི་སྔས་མ་གི་ཁྲིམས་འཆར་འདི་ནང་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་ཅིག་ཡོད་རེད་བ། རེད་རེད། 2018ལོ་ལ། 2018ནང་ལོ། འདིའི་ཁྲིམས་འཆར་འདི་ནང་ལོགས་ལ་བོད་ཟེར་དུས་ཙམ་པ་ང་ཚོ་ཁྲིམས་འཆར་འདི་གཞི་བཟུང་ག་རེ་ཟེར་གྱི་ཡོད་རེད་ལབ་ཡ་འགྲེལ་བཤད་འདི་ཚིག་འདི་ནང་ལོགས་ལ་ཏག་ཏག་ཅིག་བརྒྱབ་ཡོད་རེད། འདི་ཨ་ནི་ཁྲིམས་འཆར་ཐོན་ཚར་ཀྱོག་དེ་ནས་ལེན་བྱས་ནས་ད་ལྟའི་ཁྲིམས་འཆར་འདི་བུ་ལ་བསྐྱར་ཞིབ་བྱས་ནས་བླུགས་ཡོད་རེད། འདི་བྱེད་དུས་འདི་ཚོ་བྱས། ཨ་ནི་གསུམ་པ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བོད་ཀྱི་གནད་དོན་སྒང་དེ་ལ་ད་རྒྱ་ནག་གཞུང་གི་ཁྱབ་བསྒྲགས་བདེན་པ་མ་ཡིན་པའི་གནས་ཚུལ་མང་པོ་ཞིག་བཀྲམ་བསྡད་ཡོད་རེད་བ། ཨ་ནི་འདི་ད་དོན་དུ་དེང་སང་འདི་བདེན་པ་མ་ཡིན་པའི་གནས་ཚུལ་བཀྲམ་བསྡད་ཡག་གི་གདོང་ལེན་བྱེད་ཡག་འདི་ག་བ་ག་ས་ཚང་མ་ལ་འཛམ་བུ་གླིང་ནང་ལོགས་ལ་འདི་གདོང་ལེན་བྱེད་བསྡད་ཡག་གི་གནས་ཚུལ་ཡིན་དུས་ཙམ་པ་ཨ་ནི་ཁྲིམས་འཆར་འདི་བུ་ལས་བོད་དོན་སྒང་དེ་ལས་རྒྱ་ནག་གཞུང་གི་ཨ་ནི་བདེན་པ་མ་ཡིན་པའི་གནད་དོན་མང་པོ་ཞིག་འདུག་ད་དེ་ཚོ་ལ་སྤེལ་ཡག་འདི་ཨ་ནི་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ནས་ཨ་ནི་འདི་ཚོ་ལ་ཐུགས་སྣང་གནང་ནས་ཨ་ནི་ཨ་མི་རི་ཀ་གིས་བཏོན་པའི་ཡིག་ཆའི་ནང་ལོགས་ལ་ཨ་ནི་བདེན་པ་མ་ཡིན་པའི་གནས་ཚུལ་མ་སླེབས་ཡག་དང་ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་བདེན་པ་མ་ཡིན་པའི་གནས་ཚུལ་སྤེལ་ཡག་དེ་ཚོ་ལ་ཨ་ནི་གདོང་ལེན་བྱེད་ཡག་འདི་ཨ་ནི་འགན་འདི་ཨ་ནི་ཕར་གྲོས་མོལ་སེལ་ཐབས་གྲོས་མོལ་བསྐྲུན་ཡག་གི་ཐབས་ཤེས་དང་མཉམ་དུ་ཨ་ནི་འདིའི་གནང་དགོས་འདུག་ཟེར་ཡ་འདི་གསར་པ་བྱས་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཁྱེད་གསུངས་སོང་རེད། ད་ལྟ་ཨ་མི་རི་ཀ་གཞུང་གཅིག་པུ་གཅིག་རེད་མི་འདུག་ད་ད་ལོའི་ཁྲིམས་འཆར་དེ་ཁོ་རང་ཚོ་གིས་གཏན་འབེབས་བྱས་རེད་དེ། ཡང་ཨ་མི་རི་ཀ་གི་གཞུང་ངོས་ནས་ཀྱི་ད་ལྟ་དམིགས་བསལ་སྐུ་ཚབ་ལ་ད་ལྟ་ཅིག་འགན་འདྲ་པོ་ཅིག་བསྐུར་བྱས་ནས་ད་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་དང་ཡང་ཅིག་དེ་འདྲའི་གི་ཁྲིམས་འཆར་དང་མཉམ་འབྲེལ་ཡོང་ཡ་གི་དེ་འདྲའི་གི་རེ་བ་གི་ཐོག་ནས་ད་ཅིག་ཤུགས་ཆེན་པོ་ཅིག་ཡོད་ས་རེད་བ། གོ་ཐོས་ལ་ཡང་ཅིག་ཁ་ན་ཌ་ནང་ལོགས་ལ་ཅིག་ཁྲིམས་འཆར་དེ་འདྲའི་འདྲ་པོ་ཅིག་ཡོང་ཡ་གི་རེ་བ་ཅིག་དང་འབད་བརྩོན་ཅིག་གནང་གི་ཡོད་པ་འདྲ་པོ་ཅིག་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ངོས་ནས་ཀྱི་དེ་འགྲུབ་ཐུབ་ཡ་གི་རེ་བ་ག་འདྲ་འདྲ་པོ་གཟིགས་ཀྱི་ཡོད་ན། ད་ཁ་ན་ཌ་རེད། རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ། རེད། ད་ལྟ་ གསུངས་པ་ནང་བཞིན་ད་ང་ཚོ་ཨ་རིའི་ནང་ལོགས་ལ་ཁྲིམས་འཆར་དེ་འདྲའི་བཏོན་ཐུབ་པ་དང་སྤེལ་ཐུབ་པ་དང་ད་དེ་ཨ་རིའི་གྲོས་ཚོགས་གོང་མ་གཉིས་ཆར་ལོགས་ལ་སྔ་མ་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ། ད་དུང་ཡིན་ནའི་སྔས་མ་གི་ཨ་ནི་གྲོགས་པོ་རྙིང་པ་དེ་ཚོ་ད་ད་ལྟའི་ད་དུང་ལྷག་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། དེའི་སྐབས་སུ་དེ་ལ་ང་ཚོ་བོད་པའི་སྒང་དེ་ག་རེ་བྱེད་ཡ་འདུག་ཤུགས་ཆེན་པོ་སྐྱོན་བསྡད་མཁན་ཁག་ཁ་ཤས་ཡོད་རེད་བ། འདི་ཚོ་གི་ད་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་ང་ཚོ་ནུས་པ་བསྐྲུན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་ཨ་རིའི་ནང་ལོགས་ལ་ད་བོད་པ་མང་རུ་འཕེལ། ཨ་ནི་བོད་པའི་གི་ད་ག་ལབ་རེད། འབོད་སྒྲ་དེ་ཤུགས་ཆེར་བཏང་ཐུབ་ཡོད་རེད་བ། འདི་ད་ཨ་ནི་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེ་བྱས་ན་ང་ཚོ་ཨ་མི་རི་ཀ་མི་མང་གི་ཚོགས་པ་ཅིག་རེད་བ། མི་མང་གི་རྒྱབ་སྐྱོར་ཡོད་དུས་ཙམ་པ་འདི་ཚོ་ཚང་མ་མཉམ་དུ་བསྒྲིགས་ཨ་ནི་འདུག་སྟོན་ཐུབ་ཡོད་རེད་བ། ཨ་ནི་ང་ཚོ་ཞུ་དགོས་ཟེར་དུས་ད་འདི་ཨ་རིའི་ནང་ལོགས་ཐོན་པ་གཅིག་པོ་འགྲིག་མི་འདུག་འདི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ག་འདྲས་ནུས་པ་བཏོན་ཐུབ་འདུག་ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་ཚོ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོའི་གི་རེད། བཀའ་གནང་ཡ་དེ་ང་ཚོས་བྱེད་ཀྱི་ཡོད་རེད་ཟེར་ནས་ང་ཚོ་དེ་བྱས་པ་གཅིག་པོ་འགྲིག་གི་ཡོད་མ་རེད། གཞན་པ་ཚོས་གི་དེ་འདྲས་བསྐྲུན་ཐུབ་ན་ཡག་པོ་རེད། བྱས་ཙང་ཨ་ནི་ད་ལྟ་དེ་ཨ་རིའི་དོན་གཅོད་རྣམ་རྒྱལ་ལགས་ཁེ་ན་ཌའི་ཨ་རིའི་གི་ཁོངས་གཏོགས་དོན་གཅོད་ཁོངས་གཏོགས་ཡིན་དུས་ཁྱབ་ཁོངས་འོག་ལ་ཡིན་དུས་དེའི་སྒང་དེ་བཀའ་མོལ་གནང་ནས་མུ་མཐུད་ནས་ང་ཚོས་དེ་རྒྱབ་སྐྱོར་ཞུ་བཞིན་པ་ཡིན། Canada Tibet Committee མཉམ་དུ་ལས་བཀའ་མོལ་ཞུས། ད་ནང་བཞིན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་ད་ལྟ་ཡོ་རོབ་ནང་ལོགས་བྷ་ར་སེལ་སི་ལ་ཡོད་རེད། ད་ནང་བཞིན་འཇར་མ་ནི་ལ་ཡོད་རེད། ཨ་ནི་ཕ་གིར་ཡོད་སྐྱོར་དོན་གཅོད་ཁག་མཉམ་དུ་ཕྱག་ལས་ཞུ་གི་ཡོད་རེད་བ། ཨ་ནི་ཕེབས་པ་ལས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ཨ་ནི་ཝི་ཊེག་མེམ་བར་དང་དེ་ཚོ་མང་པོ་ཡོད་དུས་དེ་ཚོ་ཡང་ག་འདྲས་ནུས་པ་སྤུངས་ནས་ག་རེ་བྱེད་ཡ་དོ། ཨ་ནི་ས་ཆ་གཅིག་ལ་བྱུང་བ་དེ་གཞན་པ་ལ་ག་འདྲས་འཁྱེར་ཐུབ་ཡ་དོ། ཨ་ནི་ད་ལྟ་ཁྱེད་རང་གིས་ད་ཅི་གསུངས་པ་ནང་བཞིན་ཁྲིམས་འཆར་འདི་བུ་དེ་ནས་ཨ་རིའི་གཞུང་ངོས་ཕྱོགས་ནས་ཨ་ནི་གྲོས་ཚོགས་ཀྱི་དགོངས་པ་ལ་མལ་ཊི་ལེ་ཊ་རལ་ཐོག་ནས་གནང་དགོས་འདུག་མལ་ཊི་ལེ་ཊ་རལ་ཟེར་དུས་ཨ་རི་གི་ནུས་པ་དེ་ཨ་ནི་སོ་སོའི་གི་ཨ་ནི་བསམ་བློ་བཏང་སྟངས་གཅིག་པ་ཡོད་མཁན་གྱི་ལུང་པ་རྒྱལ་ཁབ་ཁག་མཉམ་དུ་འབྲེལ་བ་ཡོད་རེད་བ། འདིའི་འབྲེལ་བ་བེད་སྤྱོད་བཏང་ནས་ག་རེ་བྱེད་ཡ་འདུག་དཔེར་ན་དེ་འདྲའི་སྒང་དེ་ནས་ཤུགས་སྐྱོན་ཡ་ག་རེ་འདུག་འདི་ཚོ་ཤུགས་ཆེ་རུ་རྒྱབ་ཡ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ད་འདི་ཕྱི་ལོགས་ལ་ལྟ་མཁན་ཅིག་ཡིན་པ་ཡིན་ན། ད་ལན་གྱི་ཁྲིམས་འཆར་འདི་ཅིག་བལྟས་པ་ཡིན་ན་དངོས་གནས་དྲང་གནས་ཁྲིམས་འཆར་འདི་མི་མང་པོ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་འདུག་བ་ལ། སློབ་སྦྱོང་ཅིག་བྱེད་དགོས་ཡ་ཅིག་དང་ཨ་ནི་ཁྲིམས་འཆར་འདི་ཡག་པོ་ཅིག་གོ་བ་ཅིག་རྟོགས་པ་ཡིན་ན་ད་བོད་པའི་གི་མ་འོངས་པའི་མདུན་ལམ་འདི་ད་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་གྱི་ཐོག་ནས་ད་ཏག་ཏག་བཟོས་བཞག་འདུག་ད་ཅིག་བྱུས་ནས་སེམས་ཁྲལ་སྐྱེ་དགོས་ས་མ་རེད། ཏག་ཏག་བཟོས་བཞག་འདུག་བསམ་ས་གི་དེ་འདྲའི་ཚོར་བ་ཡོང་ཡ་ཅིག་རེད་ཤག་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་སྐོར་དེ་ད་ཨ་མི་རི་ཀ་གིས་གསལ་པོ་གསལ་རྐྱང་བཟོས་ཚར། རྒྱ་ནག་ལ་ཅིག་དབང་ཆ་བཅོལ་ཡ་མེད་པ། བོད་མིའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་རང་ཉིད་དང་ཨ་ནི་བོད་པའི་གི་ད་ཅིག་ནང་ཆོས་དད་ལྡན་པ་དེ་ཚོ་གི་ཐག་གཅོད་བྱེད་ཡ་མ་གཏོགས་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ངོས་ནས་ཐེ་ཇུས་བྱེད་ཡ་རྩ་བ་ནས་མེད་པ་དེ་བརྟན་པོ་བཟོས་ཚར་འདུག་ད་དེ་སྒང་ལ་ད་ལྟ་འདི་བོད་མིའི་སྒྲིག་འཛུགས་ད་ཆབ་སྲིད་ག་ཟེར་དགོས་རེད། འདི་མི་མང་གི་འོས་འདེམས་བྱས་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ལ་ངོས་འཛིན་བྱེད་ཕྱོགས་སྐོར་ལ་ད་ད་ལྟ་ཁྲིམས་འཆར་དེ་ཚོ་ནང་གལ་གསལ་ཡོད་རེད་པས། ཁྲིམས་འཆར་2020ལ་ཐོན་པ་དེ་བུ་དེ་ལ་ཨ་ནི་བོད་མིའི་འོས་བསྡུ་བྱས་པའི་གི་དབུ་ཁྲིད་དེ། དབུ་ཁྲིད་དེ་ལ་དེ་བཀའ་མོལ་ར་ཞིག་ཡོད་རེད། དེ་བུ་དེ་ལ་དེ་ཞིག་ཡོད་རེད། བོད་མི་ཡོངས་ཀྱི་སྐུ་ཚབ་དེ་ངོ་མ་དེ་ཡིན་སོང་། སྐུ་ཚབ་ངོ་མ་དེ་ཡིན། འདི་ངོས་འཛིན་བྱས་པ་ད་འདི་གང་དེ་ཡོད་མ་རེད། ད་ཡིན་ནའི་འདི་བུ་དེ་ལ་སྐུ་ཚབ་དེ་ཡིན་གསུང་ཡ་དེ་འདི་ཤུགས་ཆེན་པོ་གོ་བ་སླེབས་ཡོད་རེད་བ། ད་གཙོ་བོ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་དམིགས་ཡུལ་དེ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཐོན་པའི་གི་རྒྱལ་ཁ་བྱུང་པ་དེ་ཨ་ནི་ལག་ལེན་བསྟར་ཡ་ཡོད་པ་ཅིག་གི་ལམ་ཁ་སྒང་སླེབས་ཡ་དེ་ཨ་ནི་ཁྲིམས་འཆར་དེ་བཟོས་ཐུབ་ན་ཨ་ནི་ཨ་རིའི་གཞུང་གི་ཨ་ནི་བོད་པའི་སྲིད་བྱུས་སྒང་དེ་ལ་ཁྱད་པར་འགྲོ་གི་ཡོད་རེད་བ། ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ར་བྱས་ན་ད་ལྟ་ང་ཚོ་ཞུ་གཏུག་དང་བྱེད་མཁན་གྱི་ལས་བྱེད་པ་ཁག་ཁ་ཤས་ཡོད་རེད། དེ་གང་དེ་ང་ཚོ་འདི་གའི་འདི་ད་ཁྲིམས་འཆར་འདི་གི་མ་ནང་དོན་གང་དེ་ཚང་མ་མར་ཕབ་བྱས་ནས་ད་འདི་ཟེར་ན་ག་རེ་ཟེར་དགོས་རེད། འདི་ཟེར་ན་ག་རེ་ཟེར་དགོས་རེད། འདི་ང་ཚོ་ག་འདྲས་ད་འདི་གང་དེ་མདུན་སྐྱོད་ག་པར་འགྲོ་དགོས་རེད། ག་རེ་བྱེད་ཡ་ཡོད་རེད། ད་འདི་བུ་དེ་ལ་ང་ཚོ་ལ་ཁྱེད་རང་གསུངས་ནང་བཞིན་འདི་བུ་དེ་ནས་ འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ལ་བསྟུན་ནས་ཡང་ལང་རེད་རེད། དེ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་རེད་བ། མང་པོ་ཡོད་རེད། དཔེར་ན་ད་ལྟ་འདི་བོད་ནང་ནས་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་རྒྱ་ནག་གི་ཁྲིམས་ག་རེ་ཟེར་དགོས་རེད། དཔོན་རིགས་འགའ་ཤས་ལ་ཁོང་ཚོ་གི་དཔེ་དེ་ཉེས་ཆད་སང་ཤིན་ཟེར་ན་རེད། བཀག་སྡོམ་བྱས་ནས་དེ་འདྲའི་དངོས་སུ་ལག་ལེན་དེ་འདྲ་བསྟར་གནང་སོང་ཨ། རེད། དེ་ནང་བཞིན་གྱི་ད་ད་ལི་གི་ཁྲིམས་འཆར་དེ་གཏན་འཁེལ་ཚར་བའི་རྗེས་ལ་ད་ཅིག་ཤུགས་རྐྱེན་དེ་རྒྱ་ཆེ་ཆུང་ག་ཚོད་ཙམ་ཅིག་ཐེབས་ཀྱི་རེད། ད་ད་རེས་ཀྱི་ཁྲིམས་འཆར་འདིའི་སྦུག་དེ་ནས་ནང་དོན་སྦུག་དེ་ད་ལྟ་ཌིས་ཨིན་ཕོར་མེ་ཤན་ཡོད་རེད་བ། གནས་ཚུལ་ལོག་འགྲེལ་དང་ལོག་བཤད་བྱས་པ་ལོག་བཤད་བྱས་པ་འཁྱོག་བཤད། འདིའི་སྒང་དེ་ལ་ཨ་ནི་ལག་ལེན་ག་འདྲས་བསྟར་གནང་གི་རེད། ད་འདིའི་ནང་ལོགས་དེ་ནས་གནང་ཡ་མང་པོ་ཡོད་རེད། དཔེ་དེ་ཟུར་བཅད་དེ་འདྲ་བྱས་ཡིན་ས་རེད་བ། འདིའི་སྦུག་དེ་རེད། ཨ་ནི་རྒྱབ་སྐྱོར་བྱེད་ཡ་ད་འདི་ལག་ལེན་བསྟར་ཡ་སྒང་དེ་ལ་ག་རེ་བྱེད་ཡ་དོ། ཨ་ནི་འདིའི་སྦུག་དེ་ནས་ཡང་ང་ཚོ་ལྟ་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་2020ལོ་བཏོན་པའི་ཁྲིམས་འཆར་དེའི་སྦུག་དེ་ནས་རྒྱལ་བ་ཡང་སྲིད་སྒང་དེ་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་ཨ་མི་རི་ཀ་གཞུང་གིས་ཨ་ནི་དེ་འདྲས་ཐེ་བྱུས་བྱེད་མཁན་གྱི་མི་སྣ་དེ་ཚོ་ལ་ཨ་ནི་ལྟ་གི་ཡིན་ཟེར་ཡ་འདྲ་པོ་དེ་ཚོའི་ཕྲན་འབྱོར་བ་ཨ་ནི་ཐག་གཅོད་དེ་བོད་པའི་ཆོས་ལུགས་ཀྱི་ཐོག་ནས་ཐག་གཅོད་དེ་གཞུང་གིས་ཨ་ནི་གནོན་ཤུགས་བྱེད་བྱེད་བྱས་ན་འགྲིག་མེད་ཟེར་ཡ་འབྱོར་བ་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འདི་སུ་ཡིན་ནའི་མགོ་ཚོས་ཡག་གི་གནད་དོན་ཅིག་རེད་བ། འདིའི་སྒང་དེ་ཡང་རྒྱབ་སྐྱོར་དགོས་པ་འཚལ་ཡག་དོ། ད་ཨ་རིའི་གི་ཁྲིམས་ཐོན་པ་འདི་ང་ཚོ་གཅིག་པ་འདི་ཕར་འཁྱེར་གི་ཚུར་འཁྱེར་གི་ཡིན་ལབ་ན་ཡང་འགྲིག་མ་རེད་བ། ཁ་ཆེ་ནི་རྒྱལ་ཁབ་ཚང་མ་ལོག་ལ་འགྲོ་སྟངས་མ་འདྲ་ཡོད་རེད། ཡུ་རོ་པི་ཡན་ཡུ་ནི་ཡན་འགྲོ་སྟངས་མ་འདྲ་ཡོད་རེད། ཡུ་རོབ་ནང་ལུང་པ་དེ་ཚོ་འགྲོ་སྟངས་མ་ཁེ་ན་ཌ་ཁོ་རང་ཚོའི་གི་ཡང་ཁྲིམས་ཀྱི་འགྲོ་སྟངས་མ་འདྲ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་སྒྲོམ་གཞི་གཞི་རྩ་དེ་འདྲས་བྱས་པ་དེ་ཨ་ནི་ཡང་ཕ་གིའི་ལུང་པ་ཁག་ནང་ལོགས་ལ་ག་རེ་ག་རེ་ཐབས་ཤེས་བཏང་ཡག་དོ། ཨ་རིའི་ནང་ལོགས་ལ་དམིགས་བསལ་སྐུ་ཚབ་ཡོད་རེད། ལུང་པ་གཞན་པ་སུ་གང་ལ་དམིགས་བསལ་སྐུ་ཚབ་ཡོད་མ་རེད་བ། ད་ཡང་བོད་དོན་སྒང་དེ་དམིགས་བསལ་སྐུ་ཚབ་འདྲ་ཅིག་ཤུགས་རྒྱབ་དགོས་ཡོད་ན་ག་པར་རྒྱབ་ཡག་དོ། ག་རེ་བྱེད་ཡག་དོ། དེ་འདྲས་བལྟས་བྱས་ནས་ཨ་ནི་བྱེད་ཡག་མེད་འགྲོ། ད་དེ་ཚོའི་སྒང་དེ་ནས་ཨ་ནི་ཡང་ང་ཚོའི་རྒྱབ་སྐྱོར་འཚོལ་དུས་ཙམ་པ་ཡང་རྒྱབ་སྐྱོར་ཅིག་དོན་ལ་བབ་ཐུབ་ཡག་གི་རྒྱབ་སྐྱོར་འཚོལ་སྟངས་མི་འདྲ་མི་འདྲ་མི་འདྲ་ནས་བྱེད་སྟངས་ཡོད་རེད་བ། ལགས་སོ་ལགས་སོ། མཐའ་སྡོམ་དེ་ད་ད་ལི་གི་ཁྲིམས་འཆར་དེ་གཏན་འབེབས་བྱས་ཚར་འགྲོ་གི་རེད། ཏན་ཏན་ཅིག་དེ་ལ་རེ་བ་ཤུགས་ཆེན་པོ་ཞིག་བརྒྱབ་བསྡད་ཀྱི་འདུག་ཨ་ནི་ད་ལྟ་དེ་འདི་གི་ཨ་ནི་ད་ལྟ་དེ་ཡུ་རོ་ཨ་མི་རི་ཀ་གི་མཉམ་མཐུན་རྒྱལ་ཁབ་དེ་ཚོ་ལ་ཡང་ཅིག་ཁོ་རང་ཚོ་གི་ཅིག་བྱེད་ཡག་གི་རེ་བ་ཤུགས་ཆེ་རུ་འགྲོ་གི་རེད་པས། བློ་ཁོག་ཆེ་རུ་འདྲ་པོ་ཅིག་སྐྱེ་གི་རེད་པས་དེ་ཚོ་གི། ད་ང་ཚོའི་ངོས་ཕྱོགས་ནས་ཨ་ནི་ང་ཚོ་བློ་ཁོག་ཆེ་ཐོག་ནས་ཨ་ནི་ཕར་འགྲོ་ཡག་གི་ལམ་ཁ་སྡིངས་ཆ་ཅིག་ཡོད་རེད་བ། ལགས་སོ་ལགས་སོ། འདི་བུ་དེ་ནས་ད་མཉམ་རུབ་ཀྱི་ནུས་པ་དེ་ཨ་ནི་སྤུངས་ན་ཨ་ནི་ལས་དོན་འགྲུབ་ཡག་ཡོད་པ་ཅིག་གི་རྟགས་མཚན་ཅིག་བསྟན་གྱི་ཡོད་རེད་བསམ་གྱི་འདུག་འདི་བུ་དེ་རྒྱབ་སྐྱོར་བྱེད་མཁན་ཡོད་པ་བྱས། ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཨ་ནི་འོག་དེ་ནས་ང་རང་ཚོའི་གི་མཉམ་དུ་གི་ཨ་ནི་དེ་བྱས་ན་ཨ་ནི་ཡང་ལམ་ཁ་འདྲ་ཐོན་གྱི་རེད། འདི་ང་ཚོའི་རེ་བ་ལ་འདི་འཁྱེར་བྱས་ནས་ཨ་ནི་ས་ཆ་གཞན་པ་ལ་འགྲོ་ཐུབ་ཡ་དང་འདི་བྱེད་ཐུབ་ཡ་གནད་དོན་དེའི་གཅིག་པོ་མཚམས་འཇོག་མ་བྱས་བྱས་ཨ་ནི་འདི་ཡི་ཁྲིམས་འཆར་འདི་ཚོའི་གི་ཨ་ནི་མ་ཨ་ནི་ལག་ལེན་བསྟར་ཡ་སྒང་སླེབས་དུས་ཙམ་པ་ཨ་ནི་ག་འདྲས་འགྲེལ་བཤད་ཡོང་གི་རེད། ག་རེ་བྱེད་ཡ་ཡོང་གི་རེད། འདི་ཚོ་ལ་ད་ང་ཚོ་བསམ་བློ་གཏིང་ཟབ་པ་བཏང་ནས་ཨ་ནི་ཡང་བྱེད་དགོས་རེད་བསམ་གྱི་འདུག་ལགས། རེད། ཨ་ནི་ད་ལྟ་རྒྱལ་སྤྱིའི་གི་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་དང་ཨ་ནི་བོད་མི་ཚོ་ལ་རང་སྲིད་རང་སྐྱོང་རང་ཐག་རང་གཅོད་བྱེད་ཡ་གི་ཁོ་རང་ཚོ་ལ་ཐོབ་ཐང་འདུག་ཟེར་ད་ཁྲིམས་དེ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་བཀོད་གནང་འདུག་རེད་བ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་གལ་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ།